ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བློ་བཟང་ཚེ་རིང་ཟེར་གྱི་ཡོད། ང་ཆུང་དུས་ལོ་4ནས་བོད་ནས་རྒྱ་གར་ལ་ཡ་སླེབས་པ་ཡིན། ནི་ད་ལྟའི་ཆ་ལ་ང་ནི་Master Political Science སྒང་ལ་ཡ་ནི་ཐོན་ཚར་བ་ཡིན། ནི་མ་འོངས་པ་ལ་ཡ་ནི་ང་རང་དམིགས་ཡུལ་མ་སོང་ན་དེ་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡས་ཡིན། བྱས་ཙང་ང་རང་མུ་མཐུད་ཀྱི་ཨེམ་ཕིལ་དང་ད་ག་ནང་བཞིན་གྱི་པི་ཨེཆ་ཌི་དེ་འདྲས་བྱེད་ཡས་ཀྱི་སེམས་པ་ནང་ཡོད། ནི་གཙོ་བོ་གལ་ཆེ་ཤོས་དེ་ལ་ནི་ད་དེ་འདྲས་བྱས་པ་ལ་ཡ་རོགས་སྐྱོར་དང་དཔལ་འབྱོར་གྱི་དཀའ་ངལ་རྐྱེན་པས་ཡ་ནི་བྱེད་མ་ཐུབ་པའི་དེ་འདྲས་ཚོ་དཀའ་ངལ་ཅིག་འཕྲད་ཀྱི་རེད་མ་གཏོགས་གཞན་པའི་སྤྱིར་བཏང་སེམས་པ་ནང་ལ་སློབ་སྦྱོང་མུ་མཐུད་བྱེད་ཡས་ཀྱི་ཡ་ནི་དེ་སེམས་པ་ནང་ཡོད། སོ་སོ་གདེང་ཚོད་ཡོད། ཐུགས་རྗེ་གནང་།